རྒྱ་ཆེ་བའི་གསར་འགྱུར་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་5པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བའི་སྐོར་དང་། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གཞིས་བྱེས་བོད་མི་མཉམ་འཛོམས་ཡོང་རྒྱུའི་ཐུགས་རེ་མཛད་པའི་སྐོར། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་སྩལ་བའི་ཉིན་གྲངས་གཉིས་ཀྱི་ཆོས་འབྲེལ་ལེགས་པར་འགྲུབ་པའི་སྐོར། འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་དགོས་སྐོར་ཐུན་མོང་གིས་བསྒྲགས་གཏམ་སྤེལ་བར་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དགའ་བསུ་མཛད་པའི་སྐོར། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དབྱིན་ཇིའི་རྒྱལ་པོ་ཆར་ལི་སི་གསུམ་པ་མཆོག་གི་ཁྲི་འདོན་མཛད་སྒོར་འཚམས་འདྲི་མཛད་པའི་སྐོར། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཏུར་ཀི་རྒྱལ་ཁབ་ཀྱི་བསྐྱར་དུ་འོས་འདེམས་བྱུང་བའི་སྲིད་འཛིན་ལ་འཚམས་འདྲི་མཛད་པའི་སྐོར། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བཀའ་ཤག་གཉིས་ཀྱིས་རྒྱ་གར་ཀར་ན་ཊ་ཀའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་འཚམས་འདྲི་མཛད་པའི་སྐོར། བོད་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་རྒྱ་ནག་གཞུང་ལ་པཎ་ཆེན་སྐུ་ཕྲེང་11པ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ལས་འགུལ་སྤེལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཧི་མ་ཅལ་མངའ་ཁུལ་གྱི་བོད་མིའི་འདུས་སྡོད་ས་ཁུལ་ཁག་ཅིག་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་འགྲུབ་པའི་སྐོར། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་བོད་ནང་གི་རིགས་རྫས་བསྡུ་ལེན་གནད་དོན་ལ་ཐུགས་འཚབ་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱབ་མཁས་ཚོགས་ཆུང་ནས་རྒྱ་ནག་གཞུང་ལ་བོད་ནང་གི་བུད་མེད་ཚོར་དབྱེ་འབྱེད་བྱེད་པའི་སྲིད་བྱུས་མཚམས་འཇོག་དགོས་པ་ནན་སྐུལ་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཆོས་རྒྱལ་སྐྱབས་ཡིན། ལས་རིམ་རྒྱས་པ་ཁག་རིམ་བཞིན་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཐེག་ཆེན་འཛིན་སྐྱོང་ཚོགས་པས་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ཕྱི་ཟླ་5པའི་ཚེས་24ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་ཐེག་ཆེན་འཛིན་སྐྱོང་ཚོགས་པ་ནས་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་གངས་ཅན་གྱི་ལྗོངས་དང་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་གདུལ་བྱ་ཡོངས་ཀྱི་བདེ་དོན་སླད་གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། ཨེ་ནི་ངས་ང་ཅིག་གང་ལྟར་བསྟན་པ་དང་འགྲོ་བའི་དོན་སྤྱི་དང་བྱེ་བྲག་གི་ཡུལ་ལུང་ཚོ་ལ་ཡ་ངས་ཞབས་འདེགས་གང་ཙམ་སྒྲུབ་ཐུབ་ཡ་ཅིག་ཆགས་བསྡད་ཤག་ས་དེ་འདྲ་ཡིན་དུས་དེར་བལྟས་ཨེ་ནི་བརྟན་བཞུགས་གནང་བ་དེ་གིས་ཁྱེད་རང་ཚོའི་མི་སྨོན་ལམ་དང་པའི་སེམས་ཤུགས་རུ་སྒྲིལ་གྱི་འདུག་ས་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཅིག་ད་དུང་ཅིག་ལོ་བཅུ་ཕྲག་གཉིས་གསུམ་ཅིག་ངས་ཧུར་ཐག་བྱས་བྱས་ཨ་ནི་བསྟན་པ་དང་འགྲོ་བའི་དོན་ཕྱོགས་གང་ས་ནས་ཨ་ནི་ཆོས་ཁས་མི་ལེན་མཁན་གྱི་མི་ཚོ་ལ་སེམས་པ་བཟང་པོ་བྱེད་དགོས་ཡ་དང་ཡ་རབས་བྱེད་དགོས་ཡ། ཡ་རབས་བྱས་ན་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་ཞི་བདེ་བྱུང་ན་ལུས་ཀྱི་བདེ་ཐང་ལ་ཕན་ཡ། དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་ངས་དེ་འདྲ་མི་མང་པོ་ལ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཞེས་དངོས་དང་བརྒྱུད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡ་ཞབས་འདེགས་ཅིག་ག་ལ་གང་འཚམ་སྒྲུབ་ཐུབ་ཡ་ཅིག་འདུག་ས་རེད། གཞན་ཡང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གང་ཉིད་ཀྱི་བློས་ཐུབ་ཀྱི་མཛའ་གྲོགས་ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་རིན་པོ་ཆེ་གང་མྱུར་ཕེབས་རྒྱུའི་ཐུགས་སྨོན་རྒྱ་ཆེ་མཛད་ཡོད་པ་རེད། གང་ལྟར་ཅིག་ཡུལ་ལུང་མང་པོ་ཅིག་ལ་བླ་མ་བཟོད་པ་རིན་པོ་ཆེའི་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་པའི་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ་ཡོང་ཐུབ་ཡ་ཅིག་ངས་ཡིན་སྨོན་ལམ་རྒྱབ། ཨ་ནི་བཟོད་པ་རིན་པོ་ཆེ་ངོ་ཤེས་པ་ཁྱེད་རང་ཚོ་ཡིན་ནའི་པའི་ཡང་སྲིད་ཡག་པོ་ཅིག་ཡོང་ཐུབ་ཡ་ཚང་མས་དགོངས་པ་ཡག་པོ་བཞེས་ཤོག། ཕྱི་ཟླ་5པའི་ཚེས་20སྟེ་ས་ག་ཟླ་བའི་ཚེས་པ་1ཉིན་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྐབས་དེར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་སྐྱེས་པའི་བོད་གངས་ཅན་པ་ཚོས་མ་ཎི་ཡིག་དྲུག་གསོག་སྒྲུབ་དང་འབྲེལ་སེམས་པ་བཟང་བོ་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་དང་། ལྷག་པར་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རིང་པོར་མི་ཐོགས་པར་གཞིས་བྱེས་བོད་མི་མཉམ་འཛོམས་ཀྱིས་ལྷ་སའི་བཞུགས་ཁྲི་གླིང་ཁར་ཞལ་འཛོམས་ཡོང་རྒྱུའི་ཐུགས་རེ་མཛད་ཡོད་པ་རེད། ཨ་ནི་བོད་ཀྱི་འགྱུར་བ་ཏན་ཏན་ཡོང་ས་རེད། རྒྱ་ནག་ལ་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ང་ལ་དེ་ཚོ་འབྲེལ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་རིང་པོར་མི་ཐོགས་པར་ང་རང་ཚོ་བོད་ལ་ཡ་ཨ་ནི་ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་དང་ང་ཚོ་ཚང་མ་ལོ་ཐུག་བྱས། ཨ་ནི་རྩེ་ཕོ་བྲང་དང་ཅིག་ལྷ་སའི་ཇོ་བོ་དང་ཅིག་འདི་ཡི་འདི་ཡག་པོ་ཅིག་མཇལ། ང་རྟག་པར་འདི་དྲན་ཡོང་གི། ལྷ་སའི་ཨ་མདའ་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་ཡོད་རེད། ངས་དེ་ད་ཅིག་གི་སངས་རྒྱས་པའི་ཆོས་ངོ་སྤྲོད་དང་འབྲེལ་ནས་ཨོ་དེ་འདྲས་ཀྱི་ད་ཨོ་ཅིག་གི་སོ་སོའི་བསམ་ཚུལ་ཡོད་པ་དེ་ཏོག་ཙམ་བཤད་ཡག་ཅིག་གི་ཕལ་ཆེར་གོ་སྐབས་ཅིག་ད་ཡོང་ཡག་གི་བཟོ་འདུག་ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཕྱི་ཟླ་5པའི་ཟླ་མཇུག་ཏུ་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་སློབ་གྲྭ་ཁག་གི་དབྱར་ཁའི་གུང་སེང་དང་བསྟུན། མཐོ་སློབ་དང་སློབ་གྲྭ་འགྲིམ་བཞིན་པའི་བོད་རིགས་གཞོན་སྐྱེས་ཚོ་གཙོ་བོར་དམིགས་ཏེ། ཉིན་གྲངས་གཉིས་རིང་སྩལ་བའི་ཆོས་འབྲེལ་ལེགས་པར་གྲུབ་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱི་ཚེས་30དང་31ཉིན་ཉིན་གྲངས་གཉིས་རིང་སེམས་བསྐྱེད་ཀྱི་ཆོས་འབྲེལ་དང་། རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་ཡོད་པ་དང་། སྐབས་དེར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་མི་རྣམས་སེམས་བཟང་ཅན་ལ་བརྩི་སྲོལ་ཡོད་པ་བཞིན། སེམས་པ་བཟང་བོ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་གནང་སོང་ལ། འདིས་བོད་ཀྱི་མཚན་སྙན་གོང་འཕེལ་ཡོང་རྒྱུ་དང་། ལྷག་པར་དུ་སེམས་པ་བཟང་བོའམ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན། རང་གཞན་གཉིས་དང་འཕྲལ་ཕུགས་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པ་དང་། སེམས་པ་བཟང་བོ་བྱ་རྒྱུ་ནི་ཆོས་ཀྱི་བསླབ་བྱའི་སྙིང་བོ་ཡང་ཡིན་ལ། མགོན་པོ་གང་ཉིད་མཆོག་གི་བསླབ་བྱ་གཙོ་བོ་ཡང་ཡིན་སྐོར་བཀའ་སློབ་ཕེབས་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་དཔེར་ན་ངའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ལ་ཞེ་པོ་ཅིག་དང་དོད་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ད་ག་ད་རྒྱལ་བ་རིན་པོ་ཆེ་གི་ད་ཆོས་གྲོགས་རེད། རྒྱལ་བ་རིན་པོ་ཆེ་གི་སློབ་མ་རེད། གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ཡག་གི་སེམས་བཟང་པོ་བྱེད་ཡག་དེ་ཚང་མས་ཨ་ནི་དང་དོད་བྱས་བྱས་ཤེས་སོང་བ། ཨ་ནི་མི་ཚོས་ཁོ་སེམས་ནག་པོ་ཡོད་རེད་ལབ་ན་ཡག་ག་གང་ཡང་མ་རེད་ཤེས་སོང་བ། ཨོ། ཁོ་སེམས་བཟང་པོ་ཡོད་རེད་ལབ་ན་བསྟོད་ར་དངོས་གནས་ཆེན་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་བཟང་པོ་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ད། དེ་རིང་ཁ་སང་རྒྱ་ནག་ནང་ལ་ཅིག་ངས་འདི་ཅིག་གི་སེམས་པ་བཟང་པོ་དགོས་ཡག་ད་དེ་ཚོའི་གྲས་བཤད་ཡོང་དུས་ཙ་ནས་རྒྱ་རིགས་ཚོའི་ནང་ལོགས་ལ་དམིགས་བསལ་དོ་སྣང་རོགས་བྱས་ནས་དགའ་མོས་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་དེ་བརྒྱུད་ནས་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་བྱེད་མཁན་དེ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་དེ་དེ་རེད། ཁྱེད་རང་ཚང་མ་ལོག་སེམས་པ་བཟང་པོ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་རྒྱལ་བ་རིན་པོ་ཆེ་གི་བསླབ་བྱ་གཙོ་བོ་དེ་སེམས་བཟང་པོ་བྱེད་དགོས་རེད་ཟེར་ནས་ཟེར་གྱི་འདུག་ཚང་མས་སེམས་བཟང་པོ་བྱེད་རོགས་བྱེད། ཤེས་སོང་ཨ། སྤྱིར་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2007ནས་བཟུང་ལོ་ལྟར་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དབྱར་ཁའི་གུང་སེང་སྐབས་མཐོ་སློབ་དང་སློབ་གྲྭ་འགྲིམ་བཞིན་པའི་རང་རེའི་བོད་ཕྲུག་ཚོར་གཙོ་བོར་དམིགས་ཏེ་ཆོས་འབྲེལ་འདི་གནང་བཞིན་ཡོད་པ་རེད། ཕྱི་ཟླ་5པའི་ཚེས་19ནས་21བར་ཉིན་གྲངས་གསུམ་གྱི་རིང་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ནང་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམ་པ་ལྷན་འཛོམས་ཀྱིས་ཚོགས་ཆེན་ཞིག་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམས་ནས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་དགོས་སྐོར་ཐུན་མོང་གི་བསྒྲགས་གཏམ་སྤེལ་གནང་བར། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དགའ་བསུ་མཛད་པ་དང་། ཚང་མ་གཅིག་ལ་གཅིག་བརྟེན་བྱ་རྒྱུ་མང་དུ་འགྲོ་བཞིན་ཡོད་པའི་དུས་སྐབས་སུ། བསྒྲགས་གཏམ་འདི་ལྟ་བུ་ནི་དངོས་ཡོད་གནས་ཚུལ་གཞིར་བཞག་དང་། དུས་རབས་21པ་འདི་ཞི་བདེ་མཉམ་གནས་བྱ་རྒྱུའི་གོ་སྐབས་བསྐྲུན་པ་མཚོན་གྱི་ཡོད་ཅེས་བཀའ་སྩལ་འདུག་གསུང་འཕྲིན་གྱི་མཇུག་ཏུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས། དུས་རབས་21པ་འདི་བྱམས་བརྩེ་དང་ཞི་བདེ། འཆམ་མཐུན་ལྡན་པའི་འཛམ་གླིང་དུ་འགྱུར་བའི་ཐུགས་སྨོན་མཛད་ཡོད་པ་རེད། ཕྱི་ཟླ་5པའི་ཚེས་6ཉིན། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་དབྱིན་ཇིའི་རྒྱལ་པོ་ཆར་ལི་སི་གསུམ་པ་མཆོག་གིས་ཁྲི་འདོན་མཛད་སྒོ་གནང་བ་དང་། དུས་ཚིགས་ཁྱད་པར་ཅན་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དབྱིན་ཇིའི་རྒྱལ་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཞིང་། དབྱིན་ཡུལ་མི་མང་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་པའི་ཐུགས་སྨོན་དང་བཅས་འཚམས་འདྲི་མཛད་ཡོད་པ་རེད། གསུང་འཕྲིན་ནང་མགོན་པོ་གང་ཉིད་མཆོག་དབྱིན་ཇིའི་རྒྱལ་པོ་མཆོག་དང་ལོ་མང་རིང་ནས་ཐུགས་ཉེ་གྲོགས་འདྲིས་བྱུང་བས། རྒྱལ་པོ་མཆོག་གིས་མུ་མཐུད་བྱམས་དང་བརྩེ་བའི་སྒོ་ནས་གཞན་དོན་གྱི་བྱ་བར་ཐུགས་བརྩོན་གནང་ངེས་ཡིན་པ་སོགས་འཁོད་འདུག། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དཀྱིལ་ཤར་ཡུལ་གྲུ་ཏུར་ཀིའི་བདམས་ཐོན་སྲིད་འཛིན་གསར་པ་སྐུ་ཞབས་རེ་སེབ་ཏཱ་ཡི་ཨོར་དུ་ཝན་མཆོག་ལ་འཚམས་འདྲི་མཛད་ཡོད་པ་རེད། ཕྱི་ཟླ་5པའི་ཚེས་29ལ་གནང་བའི་འཚམས་འདྲིའི་གསུང་འཕྲིན་ནང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དཀའ་ཚེགས་ཆེ་བའི་དུས་སྐབས་འདིར་ཏུར་ཀིའི་རྒྱལ་ཁབ་མུ་མཐུད་ཡར་རྒྱས་གོང་འཕེལ་དང་། གཅིག་ལ་གཅིག་བརྟེན་ཤུགས་ཆེར་འགྲོ་བཞིན་པའི་འཛམ་གླིང་འདི་ཞི་བདེ་དང་ལྷིང་འཇགས་ཡོང་རྒྱུར་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་རེ་མཛད་གནང་བ་དང་། སྲིད་འཛིན་གསར་པའི་དབུ་ཁྲིད་འོག་ཁྱབ་ཁོངས་མི་མང་སྤྱི་དང་ལྷག་པར་དུ་མི་སེར་དཀྱུས་མ་ཚོའི་རེ་བ་དང་མངོན་འདོད་སྐོང་ཐུབ་པའི་ཐུགས་སྨོན་མཛད་འདུག། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གཉིས་ནས་རྒྱ་གར་ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སི་ད་ར་མ་ཡ་མཆོག་ལ་འཚམས་འདྲི་མཛད་ཡོད་པ་རེད། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་སྐབས། རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་གིས་རྒྱ་གར་གྱི་མངའ་སྡེ་ཁག་གི་སྤྱི་ཁྱབ་བློན་ཆེན་རྣམས་ལ་རེ་སྐུལ་གནང་བ་ལྟར། ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཞིང་གཤེགས་དམ་པ་སྐུ་ཞབས་ནི་ཇ་ལིང་ག་པ་མཆོག་གིས་ཞབས་ཕྱི་བཟང་བོ་གནང་བའི་སྐོར་དང་། དམ་པ་ཁོང་དང་། ཕྱི་ལོ་1956ལོར་མཇལ་འཕྲད་གནང་བའི་སྐོར་དྲན་གསོ་མཛད་འདུག། ལྷག་པར་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མངའ་སྡེའི་གཞུང་མང་གཉིས་ནས་བོད་མི་བཙན་བྱོལ་བ་རྣམས་དཀའ་ཚེགས་ཆེ་བའི་དུས་སྐབས་སུ་མཐུན་འགྱུར་གང་ལེགས་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག། དེ་བཞིན་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་། སྐུ་ཞབས་སི་ད་ར་མ་ཡ་མཆོག་སླར་ཡང་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་བར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་འཚམས་འདྲིའི་མཇལ་བཅར་ཞུས་ཏེ། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག་བཅས་ཀྱི་འཚམས་འདྲིའི་གསུང་འཕྲིན་དེ་དག་དངོས་སུ་འབུལ་ལམ་ཞུས་ཡོད་པ་དང་། སྐབས་དེར་སྤྱི་ཁྱབ་བློན་ཆེན་མཆོག་གིས་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་འདི། ཕྱི་ཟླ་5པའི་ཚེས་17ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ། དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་28འཁོར་བའི་ཉིན་མོ་ཡིན་པ་དང་། ཉིན་འདིར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་བཀྲོལ་གཏོང་དགོས་པའི་ལས་འགུལ་སྤེལ་ཡོད་པ་རེད། ཉིན་མོ་འདི་དང་བསྟུན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བསྒྲགས་གཏམ་སྤེལ་བའི་ནང་། རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་གང་དུ་ཡོད་མེད་ཀྱི་གནས་ཚུལ་ཡོངས་ཁྱབ་བྱེད་དགོས་པ་དང་། བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་། གར་སོང་ཆ་མེད་དུ་བཏང་བའི་ཆོས་བརྒྱུད་ཁག་གི་བླ་ཆེན་དང་དབུ་ཁྲིད་རྣམ་པ། བོད་དོན་ལས་འགུལ་བ་རྣམས་འཕྲལ་དུ་གློད་བཀྲོལ་གཏོང་དགོས་སྐོར་འཁོད་ཡོད་པ་རེད། ཡང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཨི་ཊ་ལི་དང་ཁེ་ན་ཌ། ཨ་རི། དབྱིན་ཡུལ་དང་། ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གར་སོང་ཆ་མེད་དུ་གྱུར་བའི་ཉིན་མོ་དང་བསྟུན། སུད་སི་གྲོང་ཁྱེར་ཇེ་ནེ་ཝའི་ནང་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་སོ་སོའི་སྐུ་ཚབ་བློ་མཐུན་ཁག་ཅིག་གི་མདུན་དུ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་པཎ་ཆེན་རིན་པོ་ཆེའི་གནད་དོན་ངོ་སྤྲོད་བྱེད་པའི་ཉན་ཞིབ་ལས་རིམ་ཐོག་ལྷན་ཞུགས་གནང་ཡོད་པ་རེད། སུད་སིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཝོལ་ཁར་ཊར་ཀི་མཆོག་ལ། རྒྱལ་ཚོགས་ནས་རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་བཞིན་པ་དེ་འཕྲལ་དུ་མཚམས་འཇོག་ཡོང་བ་དང་། པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཆེད་སྐུལ་འདེད་གནང་དགོས་པའི་ཞུ་ཡིག་ཀྱང་ཕུལ་ཡོད་པ་རེད། ཉིན་དེར་ཇེ་ནེ་ཝའི་བོད་རིགས་ཚོགས་པས་ཉིན་མོ་དེ་དྲན་གསོ་བྱེད་ཆེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ངོ་རྒོལ་སྐད་འབོད་ཀྱི་ལས་རིམ་བཀོད་སྒྲིག་བྱས་འདུག་ལ། སྔ་ནུབ་ཏུ་གནད་དོན་འདི་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་ཀྱང་བསྐངས་ཡོད་པ་རེད། ཡང་ཨོ་སི་ཀྲི་ལི་ཡ་ནང་ཁེན་བེ་རའི་བོད་རིགས་མཐུན་ཚོགས་དང་ཁུན་སི་ལེན་ཌ། ནིའུ་ཁ་སལ། ཕར་ཐ། ཝིག་ཊོ་རི་ཡ་བཅས་ཀྱི་བོད་མི་རྣམས་ཀྱིས་ས་གནས་སོ་སོའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་པཎ་ཆེན་རིན་པོ་ཆེ་མཆོག་ འཕྲལ་དུ་གློད་གྲོལ་གཏོང་དགོས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག། སྤྱིར་པཎ་ཆེན་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་མཆོག་ནི་ཕྱི་ལོ་1989ལོའི་ཟླ་4པའི་ཚེས་25ཉིན་སྐུ་འཁྲུངས་ཤིང་། ཕྱི་ལོ་1995ལོའི་ཟླ་5པའི་ཚེས་14ཉིན་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་ནས་ཉིན་གྲངས་གསུམ་ལས་མ་སོང་བར། རྒྱ་ནག་གཞུང་ནས་དགུང་གྲངས་6ལ་ཕེབས་པའི་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས། ད་ཆ་མི་ལོ་28ལྷག་འགྲོ་བཞིན་ཡོད་པ་དང་། སྐབས་དེར་མཆོག་སྤྲུལ་རིན་པོ་ཆེ་མཆོག་རྒྱལ་སྤྱིའི་སྟེང་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧི་མ་ཅལ་མངའ་ཁུལ་གྱི་བོད་མིའི་འདུས་སྡོད་ས་གནས་ཁག་ཅིག་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་ནང་གི་གཞུང་འབྲེལ་ཕྱོགས་ཕེབས་གྲུབ་པའི་རྗེས་ཐད་ཀར་རྒྱ་གར་བྱང་ཕྱོགས་སིམ་ལར་ཕེབས་ཐོན་གནང་སྟེ། ཐོག་མར་ཧི་མ་ཅལ་རྒྱལ་ས་སིམ་ལར་མངའ་སྡེའི་སྲིད་སྐྱོང་མཆོག་དང་། སྤྱི་ཁྱབ་བློན་ཆེན་མཆོག་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སོགས་གནད་ཡོད་དབུ་ཁྲིད་རྣམ་པ་མཇལ་འཕྲད་ཞུས་པའི་རྗེས། ཧི་མ་ཅལ་མངའ་ཁུལ་གྱི་བོད་མིའི་འདུས་སྡོད་ས་གནས་ཁག་ཅིག་ལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། ཕྱི་ཟླ་5པའི་ཚེས་9ནས་ཚེས་17བར་འཚམས་གཟིགས་འདིའི་རིང་ཧི་མ་ཅལ་མངའ་ཁུལ་གྱི་བོད་མིའི་ས་གནས་སིམ་ལ་དང་ཀུ་ལུ་མ་ན་ལི། རྡོ་སྦིས། བུན་དར། གཡུ་ལོ་བཀོད། སྤོན་ཊོ་བཀྲ་ཤིས་གླིང་། མན་ཌི། མཚོ་པདྨ། བཀྲ་ཤིས་ལྗོངས་བཅས་སུ་འཚམས་གཟིགས་དང་མི་མང་ལ་གསུང་བཤད་བཅས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཟླ་4པའི་ཚེས་22ནས་ཕྱི་ཟླ་5པའི་ཚེས་8བར་ཡུ་རོབ་ཀྱི་རྒྱལ་ཁབ་དབྱིན་ཡུལ་དང་ནོར་ཝེ། ཌེན་མག། འཇར་མ་ནི་བཅས་སུ་གཞུང་འབྲེལ་འཚམས་གཟིགས་ཀྱིས་གྲོས་ཚོགས་འཐུས་མི་ཁག་ཅིག་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་མཇལ་འཕྲད་གནང་ཡོད་པ་མ་ཟད། ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་སོགས་གནང་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གིས་བོད་མིའི་རིགས་རྫས་བསྡུ་ལེན་བྱེད་བཞིན་པར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཐུགས་འཚབ་གནང་ཡོད་པ་རེད། ཕྱི་ཟླ་5པའི་ཚེས་10ཉིན་ཨ་རིའི་རྒྱལ་ས་ཝ་ཤིན་ཀྲུན་དུ་རྟེན་གཞི་བྱས་པའི་Freedom House་ཞེས་པའི་རང་དབང་ཁང་པའི་ལོ་འཁོར་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་སྐབས། རྒྱ་ནག་གཞུང་གིས་བོད་ནང་གཞི་རྒྱ་ཆེ་བའི་སྒོ་ནས་བོད་མིའི་རིགས་རྫས་DNA་བསྡུ་ལེན་བྱས་དང་བྱེད་བཞིན་པ་ནི། བོད་མིའི་སྟེང་དམ་དྲག་དང་ལྟ་སྲུང་ཤུགས་ཆེ་རུ་བཏང་བ་ཡིན་པ་གསུངས་ཏེ། བློ་འཚབ་ཡོད་པའི་རྣམ་འགྱུར་བསྟན་འདུག། We're also concerned by reports of the spread of mass DNA collection to Tibet as an additional form of control and surveillance over the Tibetan population. སྔ་ལོའི་ཕྱི་ཟླ་9པའི་ནང་Human Rights Watch་ཞེས་པའི་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་སྙན་ཐོའི་ནང་། བོད་ནང་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་སྔོན་འགྲོའི་སློབ་གྲྭའི་བྱིས་པ་ཚུན་ཆད་དང་ས་གནས་བོད་མི་བཅས་ཀྱི་ཁྲག་བླངས་ཏེ་རིགས་རྫས་དཔེ་མཚོན་བསྡུ་ལེན་བྱས་ཡོད་པ་གསལ་ཡོད་པ་རེད། གནད་དོན་འདི་དང་འབྲེལ་བའི་ཐོག་ནས་སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་Thermo Fisher Scientific་བཟོ་ཚོང་ཁང་གིས་ཚུལ་མིན་གྱི་ཚོང་ལས་དང་། ལྷག་པར་བོད་མིའི་རིགས་རྫས་DNA་དཔེ་མཚོན་བསྡུ་ལེན་ཆེད་རྒྱ་ནག་གཞུང་ལ་ཡོ་བྱད་མཁོ་སྤྲོད་བྱེད་བཞིན་པར་སྐྱོན་བརྗོད་གནང་ཡོད་པ་རེད། སུད་སི་གྲོང་ཁྱེར་ཇེ་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རིགས་དབྱེ་འབྱེད་འགོག་ཐབས་ཀྱི་ཚོགས་འདུ་ཐེངས་85པ་དེ་མཇུག་སྒྲིལ་བ་དང་སྦྲགས། ཕྱི་ཚེས་30ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱབ་མཁས་ཚོགས་ཆུང་ནས་རྟོག་ཞིབ་གནང་བའི་མཇུག་བསྡོམས་སྙན་ཐོ་འདོན་སྤེལ་གནང་ཡོད་པ་རེད། སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་བཙན་དབང་གིས་བོད་པའི་སློབ་གྲྭ་ཁག་སྒོ་རྒྱག་བཅུག་པ་དང་། གཏན་འཇགས་སློབ་གྲྭ་བཙུགས་པ། བོད་ཀྱི་སྐད་ཡིག་སློབ་སྦྱོང་ལ་དམ་དྲག་བྱས་པ། ཕྱི་སྐྱོད་ལག་འཁྱེར་བཙན་འཕྲོག་བྱས་པ། རྒྱ་ནག་གཞུང་གི་རྒྱབ་སྐྱོར་འོག་མི་རིགས་ཕན་ཚུན་དབར་གཉེན་སྒྲིག་བྱེད་དུ་བཅུག་པ། བོད་པའི་བུད་མེད་ཀྱི་རིག་གཞུང་གི་ངོ་བོ་མཐོང་ཆུང་ཁྱད་གསོད་བྱས་པ་སོགས་ཀྱི་གནས་སྟངས་མང་བོ་ཞིག་གསལ་སྟོན་གྱིས། བྱེད་སྟངས་དེ་དག་གིས་བོད་ཀྱི་བུད་མེད་ཚོའི་མི་ཚེར་དོ་ཕོག་ཆེན་པོ་གཏོང་བཞིན་ཡོད་པས། བོད་པའི་བུད་མེད་ཀྱི་རིག་གཞུང་གི་ངོ་བོར་བརྩི་འཇོག་བྱེད་དགོས་པ་རྒྱ་ནག་གཞུང་ལ་ནན་སྐུལ་གནང་འདུག། མ་ཟད། རྒྱ་ནག་གཞུང་གིས་ལས་རིགས་སྦྱོང་བརྡར་ཁང་ཟེར་བའི་མིང་བྱང་འོག་བཙན་དབང་གིས་ངལ་རྩོལ་སྤོ་བྱེད་ཀྱི་བརྒྱུད་རིམ་ནང་བོད་པའི་བུད་མེད་ཚོར་རང་དབང་མེད་པའི་དཀའ་ཚེགས་ཆེ་ཞིང་གླ་ཕོགས་ཉུང་བའི་ལས་རིགས་ནང་ཞུགས་དགོས་པའི་གནས་སྟངས་ལ་བློ་འཚབ་ཆེན་པོ་བྱེད་བཞིན། འཕྲལ་དུ་སྲིད་བྱུས་དེ་འདྲ་ལག་བསྟར་བྱེད་མཚམས་འཇོག་དགོས་སྐོར་གསུངས་ཡོད་པ་རེད། ཕྱི་ཟླ་5པའི་འགོ་སྟོད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་བསྐྱར་ཞིབ་མ་གནང་བའི་ཉིན་ལྔའི་གོང་། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་། བོད་ཀྱི་བུད་མེད་ལྷན་ཚོགས་བཅས་ཀྱི་སྐུ་ཚབ་རྣམ་པས་བོད་ནང་གི་བོད་པའི་བུད་མེད་ཚོའི་ཡ་ང་བའི་གནས་སྟངས་སྐོར་ཁྱབ་མཁས་ཚོགས་ཆུང་ལ་སྙན་སེང་ཞུས་ཡོད་པ་རེད། ཟླ་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་རྗེས་མར་ཡང་བསྐྱར་མཇལ་ཡོང་།